བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཐོག་མ་དེ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱིས་2015ལོའི་གི་ཟླ་བ་4པའི་གི་འགོ་སྟོད་ལ་ཡ་སྤྱི་ཚོགས་ནང་ལོགས་ལ་ཡ་མང་ཚོགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་བདུན་ཕྲག་གཅིག་གི་རིང་ག་ལ་ཡ་ཟབ་སྦྱོང་འདུ་ཞིག་སྤྲོད་གནང་ཡོད་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་ཡ་གཉན་ནད་རེག་དུག་གི་གོ་རྟོགས་ཀྱི་ལས་འགུལ་ཅིག་ཀྱང་འདུག་ཅེས་སྤེལ་གནང་ཡོད་རེད། དེ་རིང་རེས་གཟའ་པ་སངས་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་ཉེ་ཆར་འཕྲོད་བསྟེན་ལས་ཁུངས་ཀྱིས་གོ་སྒྲིག་ཞུས་པའི་གི་ཟབ་སྦྱོང་འདི་དང་འབྲེལ་བའི་ཐོག་ནས་མང་ཚོགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་སྐོར་ལ་ཡ་དེ་རིང་ང་ཚོ་འདུག་བྱས་བཀའ་མོལ་ཞུ་ཡ་ཡིན། དེ་རིང་གི་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཡ་བཀའ་མོལ་གནང་མཁན་འདི་འཕྲོད་བསྟེན་ལས་ཁུངས་ཀྱི་མང་ཚོགས་འཕྲོད་བསྟེན་སློབ་གསོའི་ཚན་པའི་གི་འགན་འཛིན་སྐལ་བཟང་ལགས་དང་། ད་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་ཐོ་གཞུང་གི་ལས་གཞི་གི་འགན་འཛིན་བསྟན་འཛིན་ཚེ་དབྱངས་ལགས་གཉིས་འདུག་བྱས་བཀའ་མོལ་འདུག་བྱས་གནང་ཡས་ཀྱི་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ལ་ཡ་ཐོག་མ་དེ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་དེ་ནས་དྲི་བ་དང་པོ་དེ་སྐལ་བཟང་ལ་ཞུ་ཡི་ཡིན། ད་སྐལ་བཟང་ལགས། ད་ཉེ་ཆར་འཕྲོད་བསྟེན་ལས་ཁུངས་ཀྱིས་ད་ཕྱི་ཟླ་4པའི་གི་འགོ་སྟོད་ལ་ཡ་ད་བདུན་ཕྲག་གཅིག་རིང་ག་ལ་ཡ་འཕྲོད་བསྟེན་དང་འབྲེལ་བའི་སྐོར་ལ་ཡ་ཟབ་སྦྱོང་ཞིག་འདུག་བྱས་ཚུགས་གནང་སོང་། ཟབ་སྦྱོང་འདིའི་ནང་ལ་ཡ་ཅིག་འཕྲོད་བསྟེན་དང་འབྲེལ་བའི་བརྗོད་གཞི་ག་རེ་ག་རེ་སྐོར་ལ་ཡ་འདུག་བྱས་ཟབ་སྦྱོང་སྤྲོད་གནང་ཡོད་རེད། འདིའི་ནང་ལོགས་ལ་ཡ་ཅིག་མཉམ་ཞུགས་གནང་མཁན་དང་ཟབ་སྦྱོང་སྤྲོད་གནང་མཁན་འདི་སུ་སུ་ཆགས་ཡོད་རེད། ད་ཉེ་ཆར་སྤྱི་ཟླ་3པའི་ཚེས་པ་9ནས་བྱས་15བར་དུ་བདུན་ཕྲག་གཅིག་རིང་ག་ང་ཚོ་ད་འཕྲོད་བསྟེན་སློབ་གསོ་སྡེ་ཚན་ནས་ད་ང་ཚོ་ད་ཟབ་སྦྱོང་ཁག་བརྗོད་གཞི་ཕལ་ཆེར་བཞིའི་རིང་ག་ཕྱི་ཟླ་བཞིའི་རིང་ལ་ད་ང་ཚོ་ད་ཟབ་སྦྱོང་སྤྲད་ཡོད་རེད། ད་ཉི་མ་དང་པོ་དེ་ཡིན་ན་ང་ཚོ་འཕྲོད་བསྟེན་གྲངས་ཐོ་ལས་གཞི་རེད། ད་འཕྲོད་བསྟེན་གྲངས་ཐོ་ལས་གཞི་ནང་ལོགས་ལ་ཡིན་ན་ང་ཚོ་གྲངས་ཐོ་ཡར་བསྡུ་རུབ་བྱེད་སྟངས་ཡང་སྣ་ཁ་གཉིས་ཡོད་རེད། དཔེར་ན་ཆ་བཞག་ཀམ་པུ་ཊར་གྱི་ཐོག་ནས་འདུག་བྱས། འདི་རྗེས་ལ་ཡང་ང་ཚོ་པེ་པར་བེ་སི་ལབ་ཀྱི་རེད་བ། ད་མར་བྲིས་དེབ་ནང་བཀོད་བྱས་འདུག་བྱས་བྱས། ད་འདིའི་རིང་ག་འདི་ང་ཚོ་གི་ཡང་ད་པེ་པར་བེ་སི་བྱས་ཡང་ད་བྲིས་དེབ་ནང་ལ་ཐོ་གཞུང་བཀོད་ཡ་གི་འདིའི་ཐོག་ལ་སྦྱོང་བརྡར་ལས་གཞི་འདུག་བྱས། ཉི་མ་གཉིས་པ་འདི་ལ་ང་ཚོ་གི་ཡང་ད་འདི་རེད་བ། ད་གློ་ནད་ཊི་བི་སྐོར་ལ། ད་དཔེར་ན་ཆ་བཞག་ཊི་བི་སྐོར་འདི་ནང་ལོགས་ལ་ཡང་RNTCP ལབ་ཡ་ཅིག་ཡོད། ད་རྒྱ་གར་གཞུང་གི་འདི་ལ་ད་ལས་གཞི་འགྲོ་སྟངས་ཤིག་ཡོད་རེད་བ། འདིའི་སྐོར་ལ་དེ་འདྲས་ཅིག་བྱས། འདི་ང་ཚོ་མ་གི་ཨ་ད་འདི་ཛོ་ནལ་གྱི་ཨ་ད་འདི་ཡོད་རེད། ཁོང་ཚོ་ཌོག་ཊར་ཞིག་ཌོག་ཊར་ཨ་ནན་ཅིག་ཁོ་རང་གིས་འདུག་སེ་བྱས་གདན་འདྲེན་ཞུས་བྱས། ཁོ་རང་གིས་འདུག་RNTCP སྐོར་ལ་འདུག་སེ་བྱས་སློབ་ཁྲིད་གནང་ཡོད་རེད། འདི་རྗེས་ལ་ང་ཚོ་གི་ཨ་ད་ཊི་བི་ལ་ན་ད་དབྱིན་ཇི་ཐོག་ནས་ཞུས་ན་ཌོཊ་ལབ་ཀྱི་རེད། ད་ནད་པ་ཁོ་རང་ད་སྨན་པ་ཡིན་ན་རེད། སྨན་ཞབས་ཡིན་ན་རེད། ད་ནད་པ་དང་ཁ་ཐུག་ཁོ་ར་འདུག་སེ་བྱས་སྨན་ཟ་བཅུག་ཡ་འདི་ཁ་ཅིག་ཊི་བི་ནད་པ་འདི་ལ་ཡིན་ན་ཡང་སྨན་འདི་ཏག་ཏག་མ་སྤྱོད་པ་བྱས་ཡང་དུས་ཚོད་འདི་འགག་པ་འདྲ་བོ་བྱས་ན་ཡང་སྨན་འདི་ལ་ཅིག་དབྱིན་ཇི་ཐོག་ནས་ཞུ་རེ་སི་སི་ཊེན་ཊི་ལབ་ཀྱི་འདུག་ད་སྔོན་འགོག་འདྲ་བོ་ཅིག་ད་སྨན་འདི་འབུ་འདི་གིས་ད་སྨན་འདི་ལ་བཀག་ཐུབ་ཀྱི་ཡོད། འདི་ལ་དུ་དེ་འདྲས་ཡང་ན་ང་ཚོ་ད་འཕྲོད་ལས་པ་དང་དེ་འདྲས་ད་ཨེམ་ཆི་དང་སྨན་པ་མང་པོ་སླེབས་དུས་དུ་འདི་ལ་ཡང་ཁོང་ཚོ་ལ་ཟབ་སྦྱོང་ག་འདྲས་བྱེད་དགོས་ཡོད་མེད། སྦྱོང་བརྡར་ག་འདྲས་སྤྲད་དགོས་ཡོད་མེད། དེ་འདྲའི་སྐོར་ལ་ང་ཚོ་ད་འདི་རེད། བདེ་ལེགས་སྨན་ཁང་གི་ང་ཚོ་སྨན་ཞབས་པ་གཉིས་ཀྱིས་ཁོ་རང་འདུག་སེ་སྤྲད་ཡོད་རེད། འདི་རྗེས་ལ་ཉི་མ་གསུམ་པ་བཞི་པ་འདི་ང་ཚོ་འཕྲོད་བསྟེན་སློབ་གསོ། ད་འཕྲོད་བསྟེན་སློབ་གསོ་ལ་ཡིན་ན་ང་ཚོ་གི་ད་ས་གནས་ད་ང་ཚོ་བོད་པའི་གཞིས་ཆགས་ས་གནས་ཚང་མ་ལ་ང་ཚོ་སྨན་ཁང་ཆེ་ཆུང་འབྲིང་འདུག་སེ་གསུམ་ཅིག་ཡོད་རེད་བ། ཅེས་དེ་ཡོད་དུས་ལ་ད་དེ་ནང་ལོགས་ང་ཚོ་ད་ཟླ་བ་ཟླ་བ་ལ་ག་དུས་ཡིན་ནའི་ང་ཚོ་འཕྲོད་བསྟེན་སློབ་གསོ་ཅིག་ག་དུས་ཡིན་ནའི་གོ་སྒྲིག་བྱེད་བཞིན་འདུག་ད་མང་ཆེ་བ་ནང་ལོགས་ལ་ང་ཚོ་ད་རྒན་གོག་དང་དེ་འདྲའི་མཉམ་ཞུགས་བྱེད་མཁན་ཡག་པོ་གང་མང་མང་འདུག་ཡིན་ནའི་ད་ང་ཚོ་གི་ད་དེང་སང་གི་སྤྱི་ཚོགས་འདི་ནང་ལོགས་ལ་ང་ཚོ་ག་རེ་དགོས་འདུག་ལབ་ན། གཞོན་སྐྱེས་མང་པོ་ཅིག་འདུག་ཅིག་མཉམ་ཞུགས་དགོས་གལ་ཆེན་པོ་ཆགས་བསྡད་འདུག་ཡང་གཞོན་སྐྱེས་དེ་ཚོ་ལ་ཡང་ང་ཚོ་འཕྲོད་བསྟེན་སློབ་གསོ་ནང་ལོགས་ལ་འདུག་སྤྲད་འདུག་ག་ལ། གཞོན་སྐྱེས་ཁོ་རང་ཚོ་ག་འདྲས་འཛུལ་ཞུགས་གནང་གི་ཡིན་པས། དེའི་ཐོག་ལ་ཡང་ང་ཚོ་ངོས་ནས་ཅིག་ག་འདྲས་སྦྱོང་བརྡར་སྤྲད་དགོས་ཡོད་མེད། ཁོ་རང་ཚོ་ཡར་ཡོང་ཡ་ལ་ད་འཕྲོད་བསྟེན་སློབ་གསོ་ནང་ལོགས་ལ་ཅིག་ལས་འགུལ་འདི་འདྲའི་ནང་ལ་འཛུལ་ཞུགས་བྱེད་ཡ་ལ་ག་འདྲས་བྱེད་ཐུབ་ཀྱི་རེད། དེ་འདྲའི་སྐོར་ལ་ཡང་ང་ཚོ་ངོས་ནས་ད་སྨན་པ་དང་ནི་འཕྲོད་ལས་པ་དང་སྨན་ཞབས་དེ་ཚོ་ལ་ནི་ག་འདྲས་བྱེད་དགོས་ཡོད་མེད་ཅིག་ང་ཚོ་མེ་ཌམ་འཕྲིན་ལས་དཔལ་མོ་ལགས་བྱས། འདིའི་ཐོག་ལ་ཡང་གཞུང་འབྲེལ་ངོས་ནས་འགྲོ་སྟངས་ག་འདྲས་འགྲོ་དགོས་ཡོད་མེད་ཅིག་དེའི་ཐོག་ལ་ཡང་ང་རང་ངོས་ནས་ཅིག་ཁོ་རང་ཚོ་ལ་ལམ་སྟོན་ག་རེ་ཡོད་མེད་དེ་བྱས། ཉི་མ་མཐའ་མ་གཉིས་འདི་ལ་ང་ཚོ་ད་མཆིན་པའི་གཉན་ཚད་ཀྱི་ཡོད་ར། ད་བོད་པའི་ནང་ལ་མཆིན་པའི་གཉན་ཚད་ཀྱི་ད་ན་ཚ་འདི་མང་པོ་ཁྱབ་བསྡད་ཡོད་འདུག་ལ། ད་འདིའི་ཐོག་ལ་ཡང་ང་ཚོ་ངོས་ནས་མཆིན་པའི་གཉན་ཚད་ཀྱི་སྔོན་འགོག་རེད། ད་འདིའི་ཐོག་ལ་ད་སྨན་བརྒྱུད་ནས་ག་འདྲས་བྱེད་དགོས་ཡོད་མེད་འདི་ཅིག་ཡང་ང་ཚོ་ཨེམ་ཆི་ད་ཕྱི་ལུགས་ཨེམ་ཆི་སྨན་པ་ཕལ་ཆེར་ལྔ་རེ་ཅིག་ང་ཚོ་འདུག་སེ་གདན་འདྲེན་ཞུས་ཡོད་རེད། ཕྱི་ལོགས་ནས་རྒྱ་གར་གྱི་ཕྱི་ལུགས་སྨན་པ་བྱས། ཨ་ནི་ང་ཚོ་ད་བདེ་ལེགས་སྨན་ཁང་གི་ཨ་ནི་ཌོག་ཊར་ཚེ་བརྟན་ལགས་འདུག་སེ་བྱས་མཉམ་དུ་མཉམ་རུབ་བྱས་བྱས་ཉི་མ་གཉིས་དེ་འདུག་སེ་བྱས་བདུན་ཕྲག་གཅིག་རིང་ང་ཚོ་ཟབ་སྦྱོང་ད་ག་རང་ཚོགས་ཡིན། ལགས་སོ། ད་འདི་ནས་བསྟན་འཛིན་ཚེ་དབྱངས་ལགས། ད་ལྟ་ཕྱི་ཟླ་3པའི་གི་ཚེས་29ནས་ཚེས་31བར་ལ་ད་ལྟ་ཉིན་མ་གསུམ་རིང་ག་ལ་ད་ལྟ་སྤྱི་ཚོགས་ནང་ལོགས་ལ་ད་གཉན་ནད་རེག་དུག་གི་སྐོར་ལ་གོ་རྟོགས་ཀྱི་ལས་འགུལ་ཞིག་འདུག་སེ་འཕྲོད་བསྟེན་ལས་ཁུངས་ནས་གོ་སྒྲིག་ཞུས་གནང་འདུག་ད་འདིའི་སྐོར་ལ་ཡ་ཅིག་ད་ལྟ་འདི་གི་ལས་འགུལ་འདི་ནང་ལ་མཉམ་ཞུགས་གནང་མཁན་དེ་སུ་སུ་ཆགས་ཀྱི་ཡོད་རེད། ད་འདིའི་སྐོར་ལ་སྤྱིར་བཏང་གི་ག་རེ་གནང་ཡོད་མེད་འདི་དགོངས་ཚུལ་ཞིག་གནང་རོགས་གནང་། ལགས་སོ། སྤྱི་ཟླ་ད་ལྟ་གསུམ་པ་ཚེས་29་ནས་31་བར་དུ་ང་ཚོས་ཀྱི་ད་གོ་རྟོགས་ལས་འགུལ་ལ་ནི་གཙོ་བོ་འདི་རེད། གཉན་ནད་རེག་དུག་གི་ནད་པའི་ཚོགས་འདུ་དང་སྦྱོང་བརྡར་ར། ཨིན་ཇི་ཐོག་ནས་ཞུས་ན་support group meeting ལབ་ཡོད་ད། འོ་འདི་ར། ད་འདི་སྐོར་ངོ་སྤྲོད་མ་བྱེད་སྔོན་ནས་ང་ཚོས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་གཉན་ནད་རེག་དུག་ལས་གཞི་གི་ངོ་སྤྲོད་མདོར་བསྡུས་ཞུས་ན་བསམ་སོང་ར། ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་གཉན་ནད་རེག་དུག་གི་ལས་གཞི་འདི་2009་ནས་འགོ་ཚུགས། ཨ་ནི་ད་ལྟ་བར་དུ་ད་ལོ་ཁ་ཤས་ཤིག་འགྲོ་གི་ཡོད་ར། ཨ་ནི་ད་ང་ཚོ་གཙོ་བོ་ང་ཚོ་ད་ལྟ་ལས་གཞི་གཉན་ནད་རེག་དུག་གི་ལས་གཞི་དེ་ལ་ལས་འགན་གཉིས་ཆགས་ཡོད་ར། ལས་འགན་ཐོག་མ་དེ་འདི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་མི་གཉན་ནད་རེག་དུག་ནད་པ་མེད་པ་དེ་ཚོ་ལ་ཨ་ནི་སྔོན་འགོག་བྱེད་ཡ་ཅིག་ཡོད་ར། གཉན་ནད་ཁོ་ར་ད་མ་འགོས་པ་བྱེད་ཡ་བྱས། འདི་ཆེད་དུ་ད་ང་ཚོ་གི་ལས་གཞི་གཙོ་བོ་དེ་ད་གོ་རྟོགས་ལས་གཞི་ད་གང་ཤུགས་ཆེན་པོ་ཞིག་སྤེལ་སྡོད་ཀྱི་ཡོད་ར། ལོ་ལྟར་རེ་བཞིན་ར། སློབ་གྲྭ་ཡིན་ནའི་རེད། ནི་མཐོ་སློབ་ཁག་ལ་ཡིན་ནའི་རེད། ད་ལོ་འགྲོ་བས་ན་ང་ཚོ་སུད་ཚོང་རྒྱག་ས་ས་ཆ་མང་པོ་ཅིག་ལ་ད་གོ་རྟོགས་ལས་གཞི་བྱེད་པ་ཕྱིན་ར། ཨ་ནི་ད་འགན་གཉིས་པ་དེ་ག་ཆགས་ཡོད་ལབ་ན་ད་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཉན་ནད་རེག་དུག་ན་ཚར་བ་དེ་ཚོ་ལ་ད་ལྟ་ད་ནད་འབུ་ཡོད་པའི་མི་དེ་ཚོ་ལ་ཨ་ནི་ང་ཚོས་ཀྱི་རོགས་རམ་སྤྲད་ཡ་ཅིག་ཡོད་ར། རོགས་རམ་འདི་ལམ་གཉིས་ཡོད་ར། ལམ་དང་པོ་འདི་སྨན་བཅོས་ཐོག་ནས་ར། ད་ཁོང་ཚོ་གཟུགས་པོ་ནང་ལ་འབུ་ཡོད་རེད། ཨ་ནི་རྗེས་མ་ན་ཡ་གི་ད་ཉེན་ཁ་ཡོད་དུས་ཙམ་པ་སྨན་བཅོས་ཀྱི་རོགས་རམ་སྤྲད་ཡ་བྱས། ཨ་ནི་གཉིས་པ་འདི་འདི་མིན་པ་ད་སྤྱི་ཚོགས་ནང་ལ་གཉན་ནད་རེག་དུག་ནད་པ་མང་པོ་ཅིག་ད་ཅིག་ཡོད་དུས་ཙམ་པ་ཁོང་ཚོ་ད་ཕར་ཚུར་དབྱེ་འབྱེད་བྱེད་བྱས་ཅིག་མིང་ཆད་འདྲ་བོ་ཅིག་སླེབས་འདྲ་ཡོད་དུས་ཙམ་པ་ཨ་ནི་ཁོང་ཚོ་ལ་ད་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། མ་ཆགས་ནས་བསྡད་མེད་མ་དགོས་པ་བྱས། ཨ་ནི་ག་ལབ་དགོས་རེད། ཨིན་ཇི་ཐོག་ནས་ཞུས་ན་social empowerment ལབ་ད་འཚོ་བ་སྐྱེལ་ཚོ་ད་སོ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 ་གི་ད་ཤུགས་ཆེན་པོ་བྱས། སོ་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 གི་ད་བློ་ཁོག་ཆེན་པོ་བྱས་ནས་བསྡད་ཐུབ་ཡ་བྱས། འཚོ་བ་སྐྱེལ་ཐུབ་ཡ་བྱས་ར། འོ་འདི་ང་ཚོའི་ད་དམིགས་ཡུལ་གཉིས་པ་འདྲ་བོ་ཆགས་ཡོད་ར། འདི་དམིགས་ཡུལ་གཉིས་པ་འདི་ཆེད་དུ་ང་ཚོས་ད་ལྟ་ནད་པའི་ཚོགས་འདུ་འདི་ཚོགས་ར། འདི་ད་ལྟ་དྷ་རམ་ས་ལ་ལ་ཚོགས་ར། ང་ཚོའི་གི་ད་ལྟ་ཉི་མ་གསུམ་རིང་ག་འདི་ལ་ང་ཚོས་གཙོ་བོ་ག་རེ་ལབ་ན་ད་གཞིས་ཆགས་ཁག་མང་པོ་ཞིག་ལ་ད་གཉན་ནད་རེག་དུག་ནད་པ་མང་པོ་ཡོད་ར། ཨ་ནི་ཕར་ཚུར་ངོ་ཤེས་ཀྱི་ཡོད་མ་རེད། ག་འདྲ་ཡོད་མེད་ཚང་མ་ད་སོ་སོ་གཅིག་པུ་ཡིན་བསམ་ནས་ད་འདྲ་བསྡད་ཡོད་དུས་ཙམ་པ་ད་རིང་དུས་ཚོད་དེ་ལ་ད་སྡིངས་ཆ་ཅིག་སྤྲད་ར། ཨ་ནི་གཉན་ནད་རེག་དུག་གཞིས་ཆགས་ཁག་ནས་གཉན་ནད་རེག་དུག་ཚང་མ་འཛོམས། ནད་པ་ཚང་མ་དེ་ལ་དྷ་རམ་ས་ལ་ལ་འཛོམས། ཨ་ནི་མཉམ་དུ་ད་ལྟ་ང་ཚོའི་གི་འཕྲོད་ལས་པ་སྨན་ཁང་གཞིས་ཆགས་ཁག་གི་སྨན་ཁང་གི་སྨན་ཞབས་པ་དང་འཕྲོད་ལས་པ་མང་པོ་ཞིག་ཡོད། སོ་ཁྱོན་བསྡོམས་ད་ལྟ་ང་ཚོ་ལ་མི་19་ཡོད་ད་རིང་དེ་ལ་ར། 19་ནང་ལོགས་ནས་མི་11་ནད་པ་རང་རེད། གཉན་ནད་རེག་དུག་ཡོད་བཞིན་པ། ད་ནད་པ་ལབ་ནས་གཟུགས་པོ་སྐྱོ་བོ་ཞེ་པོ་ཡོད་མ་རེད། ཁོང་ཚོ་གཟུགས་པོ་ག་ལ་གང་འཚམ་ཐང་པོ་ཡོད་རེད། ཡིན་ནའི་ད་གཉན་ནད་རེག་དུག་ཡོད་བཞིན་པ་རེད་ར། ཨ་ནི་མི་བརྒྱད་ཅིག་ད་ལྟ་ལས་བྱེད་ང་ཚོ་འཕྲོད་ལས་པ་རྣམ་པ་རེད། ཨ་ནི་གཙོ་བོ་དེ་ད་དོན་དག་གཙོ་བོ་དེ་དེ་ཡིན། ཚང་མ་ད་རིང་ཐུག་ཕར་ཚུར་ངོ་ཤེས་པ་བྱེད་ཡ་ཅིག་ཡོད་ར། ཕར་ཚུར་ངོ་ཤེས་པ་བྱེད། ཨ་ནི་སོ་སོ་གཅིག་པོ་མིན་པ་ཧ་གོ་ཡ་བྱེད། ངོ་ཤེས་ནི་ཕར་ཚུར་བདེ་སྡུག་སྐད་ཆ་བཤད། ཕར་ཚུར་ངོ་ཤེས་པ་བྱེད། ཕར་ཚུར་རོགས་པ་བྱེད་ཐུབ་ཡ་ཅིག་ཡོད་ར། དམིགས་ཡུལ་གཙོ་བོ་ད་ག་རང་རེད་ར། ཨ་ནི་ད་རིང་ཉི་མ་གསུམ་དེ་ནང་ལོགས་ལ་ང་ཚོས་ཀྱི་ད་ལྟ་ཀང་ར་གི་ཧི་མ་ཅལ་མངའ་སྡེ་གི་ཀང་ར་གི་district གི District AIDS Control Program Officer ད་ལྟ་ཛོ་ནལ་སྨན་ཁང་གི་ཨེམ་ཆི་འགན་འཛིན་འདྲ་བོ་དེ་རེད། ཌོག་ཊར་སུ་རེན་དྲ་གུབ་ཏ་ལགས་ཡོད། ཁོ་རང་ང་ཚོས་སྐད་བཏང་བྱས། ཨ་ནི་ནད་པ་དེ་ཚོ་ལ་སྨན་བཅོས་ཐོག་ལ་སྐད་ཆ་བཤད་ཡ་དང་། ཨ་ནི་རྒྱ་གར་གཞུང་གི་ད་ལྟ་National AIDS Control Program ལབ་ནས་ནེ་ཀོ་ལབ་ནས་རྒྱ་གར་གཞུང་གི་ད་གཉན་ནད་རེག་དུག་གི་ལས་གཞི་ཅིག་ཡོད་ར། དེའི་ཐོག་ནས་ང་ཚོས་ད་ཁེ་ཕན་ག་རེ་ག་རེ་རག་ཐུབ་རེད་སྨན་བཅོས་ཐོག་ནས། འོ་འདི་སྐོར་ཅིག་བྱས། ཨ་ནི་འདི་མིན་པ་སྨན་རྩིས་ཁང་གི་གསོ་བ་རིག་པ་གི་ད་ལྟ་ཨེམ་ཆི་ཡེ་ཤེས་མཁའ་འགྲོ་ལགས་སྐད་བཏང་བྱས། ཨ་ནི་གསོ་བ་རིག་པ་གི་ཐོག་ནས་ད་སློབ་གསོ་གནང་ཡ་དེ་འདྲ་བྱས། ཨ་ནི་འདི་མིན་པ་ནང་ཆོས་ཀྱི་ད་ལྟ་དགེ་བཤེས་བློ་བཟང་ཟླ་བ་ལགས་མཚན་ཉིད་ནས་ཨ་ནི་ང་ཚོས་ཀྱི་སྐད་བཏང་བྱས། ད་མི་མང་པོ་ཅིག་ནད་པ་ཡིན་དུས་ཙམ་པ་ཨ་ནི་ནད་པ་གི་ད་ན་བཞིན་པའི་དུས་ཚོད་དེ་ལ་ད་ག་ལབ་དགོས་རེད། སེམས་ཁམས་ཀྱི་དཀའ་ངལ་མང་པོ་ཞིག་ཡོད་ར། དེ་ཚོ་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་དེ་འདྲའི་ཆེད་ད་ང་ཚོ་ནང་ཆོས་ཀྱི་འཛིན་གྲྭ་ཡོད་པ་བྱས། ཉི་མ་གསུམ་རིང་ག་ཨ་ནི་ཕར་ཚུར་ཉི་མ་མཐའ་མ་དེ་ལ་ཡ་ང་ཚོ་སྐུ་ངོ་བཀའ་བློན་ཕེབས། ཨ་ནི་ང་ཚོ་འཕྲོད་བསྟེན་གྱི་སྤྱི་ཚོགས་འཕྲོད་བསྟེན་གྱི་འགན་འཛིན་འཕྲིན་ལས་དཔལ་མོ་ལགས་ཕེབས་ཡོད་ར། ཚང་མ་འཛོམས་བྱས་ང་ཚོ་ཚོགས་འདུ་ཚོགས་གནང་ར། ལགས་སོ། ད་འདི་ནི་ད་ལྟ་བསྟན་འཛིན་ལགས་ད་འདི་ཞིག་བཀའ་འདྲི་ཞུ་ཡི་ཡིན། ད་ལྟ་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་གཉན་ནད་རེག་དུག་ཕོག་བཞིན་པ་ད་ཕོག་བསྡད་པ་ཡོད་པ་ར། ད་ལྟ་ན་ཚ་ན་མཁན་གྱི་གྲངས་འབོར་འདི་ག་ཚོད་ཞིག་ཡོད་རེད། ཨ་ནི་འདི་ཚོ་ལ་ད་ལྟ་ད་གོང་དུ་རོབ་ཅིག་ད་གསུངས་སོང་། ད་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ཅིག་གཉན་ནད་རེག་དུག་ཕོག་མཁན་གྱི་ད་ན་ཚ་ཡོད་བཞིན་པ་འདི་ཚོ་ལ་ཡ་ཅིག་གཟིགས་རྟོག་འདྲ་བོ་ཅིག་ག་འདྲ་ཞིག་གནང་གི་ཡོད་རེད། དྲི་བ་དང་པོ་འདི་སྤྱི་ཚོགས་ནང་ལོགས་ལ་གྲངས་འབོར་ག་ཚོད་ཡོད་རེད་ལབ་འདུག་ར། འོ་འདི་སྤྱིར་བཏང་ནས་ལན་རྒྱག་ཁག་པོ་ཞེ་པོ་ཆགས་ཀྱི་འདུག་ར། ག་རེ་བྱས་ནས་ལབ་པ་ཡིན་ན། སྤྱིར་བཏང་ད་རྒྱ་ཆེན་པོ་ཅན་ཅིག་བལྟ་བ་ཡིན་ན་ང་ཚོ་སྤྱིར་བཏང་ནས་རྒྱལ་སྤྱིའི་ནང་ལོགས་ལ་གཉན་ནད་རེག་དུག་འདི་དཀའ་ངལ་ཆེན་པོ་ཅིག་ད་ཡིན་པ་གི་འཛམ་གླིང་ཡོངས་ལ་ད་ན་ཚ་དེང་སང་དྲག་ཡ་ད་རྦད་དྲག་ཡ་ཡོད་མ་རེད་ར། ད་སྨན་ཟ་བྱས་གཟུགས་པོ་ཐང་པོ་བསྡད་ཡ་ད་ཡོད་རེད་དེ། ཡིན་ནའི་རྦད་འབུ་འདི་གཟུགས་པོ་ནས་མེད་པ་བཟོ་ཐུབ་ཡ་ཡོད་མ་རེད། སོ་ཉེན་ཁ་ད་ན་ཚ་འདི་ཚབས་ཆེན་པོ་ཅིག་ད་རྒྱལ་སྤྱི་ཡོངས་ལ་ཆགས་བསྡད་འདུག་འདི་མིན་པ་སྤྱིར་བཏང་ནས་འཛམ་གླིང་ནང་ལོགས་ལ་ད་ ལྟ་World Health Organization ལབ་ཡོད་ར། ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས་ཀྱི་2013གྱི་གྲངས་ཐོ་ལྟ་བ་ཡིན་ན་འཛམ་གླིང་ཡོངས་ལ་མི་ས་ཡ་35གཉན་ནད་རེག་དུག་ནད་པ་ཡོད་རེད་ལབ་ཀྱི་ཡོད་ར། ད་ལྟ་དྲི་བ་འདི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་བོད་པ་ཡོད་ར། བོད་པ་སྤྱི་ཚོགས་ནང་ ལའོ་ལའོ། ལགས་སོ། ཨ་ནི་ད་འདི་བོད་པ་ནང་ལོགས་ལ་ད་ང་ཚོ་གྲངས་ཀ་འདི་རེད་ལབ་ནས་ད་ལྟ་གསལ་པོ་ཅིག་བཤད་ཡ་ཡོད་མ་རེད། ཡིན་ནའི་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱིས་འགོ་བཙུགས་ཅིག་2009ནས་ད་འགོ་བཙུགས་ར། 2009ནས་ད་ལྟ་བར་དུ་ང་ཚོ་གྲངས་ཐོ་ནང་ལ་ཐེབས་བསྡད་པ་140ཙམ་ཡོད་རེད། 140ལྷག་ཙམ་ཡོད་རེད་ར། འདི་ད་ལྟ་དུས་ཚོད་ལ་ད་རྒྱུན་དུ་ནས་ཟླ་བ་ཟླ་བ་ང་ཚོས་ཀྱི་རོགས་རམ་བྱས་ཏེ་ང་ཚོས་ཀྱི་ལྟ་རྟོག་བྱེད་ས་གྲངས་ཀ་65ཡོད་ད་ལྟ་ར། འདི་མིན་པ་སྤྱིར་བཏང་ནས་ད་སྔོན་མ་ད་ལྟ་གཉན་ནད་རེག་དུག་གི་ཚོགས་པ་Choice ལབ་དེ་འདྲ་ཡོད་ར། ཁོང་ཚོས་ཀྱི་ད་ལྟ་གསར་ཤོག་ནང་ལ་ཐེབས་བསྡད་པ་ཁོང་ཚོས་རྒྱ་གར་ནང་ལོགས་དང་བལ་ཡུལ་ནང་ལོགས་ལ་མི་120ཁོང་ཚོས་ཀྱི་ཡོད་རེད་བྱས་ནས་ཁོང་ཚོས་ཀྱི་ཐེབས་བསྡད་ཤག་ར། ད་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ང་ཚོའི་གི་ནང་ལོགས་140ཡོད་རེད་ནི་140རེད་ལབ་ན་འདི་མ་རེད། རྩ་བ་ནས་མ་རེད་ར། བྱེད་སྟངས་ནི་གྲངས་འབོར་དངོས་གནས་དེ་འདི་ལས་མང་ང་ཡིན་པ་རེད་ར། བྱེད་སྟངས་ནི་ག་ལོར་བཤད་སྲོལ་ལ་མི་བཞི་གཉན་ནད་རེག་དུག་ནད་པ་མི་བཞི་ཡོད་ན་མི་གཅིག་གིས་ཧ་གོ་གི་ཡོད་མ་རེད། སོ་སོ་གིས་ན་གི་ཡོད་པ། ད་ང་ཚོ་སྤྱི་ཚོགས་ཀྱི་དེ་ཞིག་ཡོད་ར། བོད་པའི་སྤྱི་ཚོགས་ནང་ལ། བོད་པའི་སྤྱི་ཚོགས་ནང་ལ་ད་འཕྲོད་བསྟེན་ལས་ཁུངས་ཀྱི་བར་ལ་ད་ལྟ་བར་དུ་140ཡོད་རེད། ད་ལྟ་རོགས་རམ་བྱེད་བྱ་65ཡོད་རེད། ཡིན་ནའི་དངོས་གནས་གྲངས་ཀ་འདི་རེད་ལབ་ན་རྩ་བ་ནས་མ་རེད་ར། དེ་ལས་ག་ལ་གང་འཚམ་གྱི་མང་ང་ཡིན་གྱི་རེད། ལགས་སོ། དེ་ནས་དཀར་ས་ལགས་འདི་ད་2015ལོ་གི་ད་འཛམ་གླིང་འཕྲོད་བསྟེན་ཉིན་མོ་འདི་གི་ད་འབོད་ཚིག་ཟེར་བ་རེད། བརྗོད་གཞི་འདི་ད་བཟའ་བཏུང་སྤྱོད་སྟངས་དང་འབྲེལ་བའི་སྐོར་ཆགས་ཀྱི་འདུག་ད་སྤྱིར་བཏང་འདི་ད་འདི་བཟའ་བཏུང་སྤྱོད་སྟངས་ཟེར་ཡ་འདི་ང་ཚོ་མང་ཚོགས་ཀྱི་འཕྲོད་བསྟེན་དང་སྤྱི་ཚོགས་འཕྲོད་བསྟེན་ཐོག་ཐད་ཀར་འབྲེལ་བ་ཆགས་པའི་གི་ད་བརྗོད་གཞི་ཞིག་རེད་བསམ་གྱི་འདུག་དེ་ཡིན་དུས་ད་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་སྤྱི་ཚོགས་ལ་ཅིག་གཞིགས་པའི་གི་ད་བཟའ་བཏུང་སྤྱོད་སྟངས་ཐོག་ལ་ཅིག་གི་ད་དཀར་ས་ལགས་ཁྱེད་རང་གིས་བལྟས་པ་རེད་བྱས་ན་ང་ཚོ་གིས་ད་གཟབ་གཟབ་བྱེད་དགོས་ད་དོ་སྣང་བྱེད་དགོས་ད་འདི་དཀར་ས་ལགས་ཁྱེད་རང་ག་རེ་ཟེར་གྱི་འདུག་ད་ད་ལོའི་ད་སྤྱི་ཟླ་4པའི་ཏ་རིག་7དེ་ཉིན་འཛམ་གླིང་འཕྲོད་བསྟེན་ཉིན་མོ་བྱས། ཨ་ནི་འཛམ་གླིང་འཕྲོད་བསྟེན་ཉིན་མོ་གི་ད་བརྗོད་གཞི་འདྲ་བོ་ཞིག་ཡིན་ན་ད་འདི་རེད། རྒྱལ་སྤྱི་ལྷན་ཚོགས་ཀྱི་ཡོད་ར། འཛམ་གླིང་འཕྲོད་བསྟེན་རྒྱལ་སྤྱི་ལྷན་ཚོགས་ཁོང་ཚོ་གིས་འདུག་ད་ཞིབ་འཇུག་དེ་ག་འདྲས་བྱས་ན་འདུག་བྱས་རྗེས་ད་ད་ལོ་ལོ་འདི་ལ་ད་ང་ཚོ་ཁ་ལག་དང་ཟས་དང་འབྲེལ་བའི་གི་ད་འདི་ང་ཚོ་གཙང་སྦྲ་ག་འདྲས་བྱེད་དགོས་མེད་འདི་སྐོར་ལ་རེད་ཤག་ད་འདི་ད་དཔེར་ན་ང་ཚོ་གི་འདི་ཡང་ད་ཆ་བཞག་པ་ཡིན་ན་ད་ཟས་ལབ་ཡ་འདི་ད་ང་ཚོ་ལ་དགོས་མཁོ་ཡོད་ན་མེད་ན་གཅིག་དེ་ཆགས་བསྡད་ཡོད་ར། འདི་ལ་འདུག་ག་ལ་འདིའི་ཐོག་ལ་ཡང་ང་ཚོ་ངོས་ནས་ཡང་གཟབ་གཟབ་བྱེད་དགོས་ཡ་ཅིག་གནད་འགག་ཆེན་པོ་ཞིག་མཐོང་གི་ཡོད་འདུག་ལ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་དེ་འབྲེལ་བ་ཤུགས་ཆེན་པོ་ཡོད། ད་མི་སྒེར་སོ་སོ་ཡིན་ནའི་ཚང་མ་ལ་འབྲེལ་བ་ཤུགས་ཆེན་པོ་ཡོད། དཔེར་ན་ཆ་བཞག་ན་ད་དེང་སང་ཡང་ག་ལབ་དགོས་རེད། ད་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ག་ལབ་དགོས་རེད། ད་ཚོང་དང་ཅིག་ཡར་རྒྱས་ཞེ་པོ་འགྲོ་བསྡད་འདུག་ག་ལ། ད་ཡང་ང་ཚོ་ཟ་ཡ་བཏུང་ཡ་དེ་ཚོ་ལ་ཡང་ང་ཚོ་འཐུས་ཤོར་སོ་ཤོར་གི་མེད་པའི་ཅིག་ཤོར་ཅིག་འདི་ལ་ཡང་ང་ཚོ་ན་ཚ་མང་པོ་ཞིག་སླེབས་ཡ་གི་ཕལ་ཆེར་ཉེན་ཁ་དཔེར་ན་ཆ་ན་ཚ་200ལྷག་ཅིག་དེ་འདྲའི་ཡོད་པའི་གི་ཅིག་བཤད་ཡོང་གི་འདུག་འདི་ལ་འདུག་ག་ལ་ང་ཚོ་ངོས་ནས་གཟབ་གཟབ་བྱེད་དགོས་འདུག་དཔེར་ན་ཆ་བཞག་ན་ད་ང་ཚོ་ཚོང་དང་འབྲེལ་བ་ཤུགས་ཆེན་པོ་ཡོད་འདུག་ག་ལ། ཁ་ཤས་ཀྱིས་ཚོང་རང་དམིགས་བྱས་ར་ནི་ཟས་དེ་ཚོ་གཙང་མ་མ་ཉར་ཡ་དང་ཡང་ཟས་ཡོད་རྒྱུ་དེ་རྙིང་པ་དེ་ཨ་ནི་གང་ནས་མང་མང་ཉར་ཐུབ་ཡ་བཟོ་འདྲ་ད་མི་ལ་བཙོང་ཡ་གི་དེ་འདུག་ག་ལ། ང་ཚོ་ངོས་ནས་དོ་བདག་ངོས་ནས་སོ་སོ་གི་ཕོ་བ་ནང་ལོགས་མ་སླེབས་བར་དུ་འདི་ལ་གཙང་སྦྲ་ག་འདྲས་བྱེད་དགོས་ཡོད་མེད། ད་དེ་འཁྲུད་དགོས་ཡོད་ན་རེད། འདི་ལ་ཅིག་ག་བ་ནས་ས་དེ་ད་འཕྲོ་བརླག་ག་དུས་འགྲོ་གི་ཡོད་མེད་ཅིག་ཁོ་རང་གི་ད་ང་ཚོ་དེང་སང་package food ལབ་ཀྱི་འདུག་ད་མང་ཆེ་བ་ད་དེང་སང་ད་ལམ་སང་བཟོས་ཆོག་ཆོག་དང་དེ་འདྲའི་ཆེད་དུ་ལ་ད་ཤོག་སྒམ་དང་དེ་འདྲའི་ནང་བླུགས་ཅིག་ཡོང་གི་འདུག་དེ་ལ་འདི་ཚོ་ལ་ད་ག་དུས་འཕྲོ་བརླག་འགྲོ་གི་ཡོད་འདི་ཚོ་ཀློག་ཡ་ད་ཡིན་གཅིག་མིན་གཅིག་གལ་ཆེན་པོ། ག་དུས་ཁོ་རང་གི་ཅིག་ཟ་ཆོག་ཆོག་ཡིན་མིན། ག་དུས་ཟ་ཡ་ཡིན་མིན། ཚ་གྲང་ག་རེ་བཞག་དགོས་དེ་འདྲའི་ལྟ་དགོས་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ལ་དུང་ལ་ང་ཚོ་དེ་འདྲའི་ཐོག་ནས་ཡང་ན་ཚ་དང་མང་པོ་ཡོང་མ་སྲིད་པ་མ་རེད་དེ། དེ་ལ་མ་ཡོང་བའི་ཆེད་དུ་ང་ཚོ་ངོས་ནས་གང་ཡག་ཡག་ཅིག་ཅིག་ལ་ཁ་ལག་ཟ་ཡ་དེ་ལ་ང་ཚོ་དམིགས་བསལ་གྱི་དོ་སྣང་ཞེ་པོ་བྱེད་དགོས་འདུག་བསམ་གྱི་འདུག་ལགས་སོ། ད་འདི་ནས་སྐལ་བཟང་ལགས། ད་ད་ལྟ་བཟའ་བཏུང་སྤྱོད་སྟངས་དང་འབྲེལ་བའི་ཐོག་ནས་སྤྱིར་བཏང་ད་དེ་སྔ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཡོད་རེད། ད་ཅིག་སློབ་གྲྭ་གཅིག་གི་ནང་ལ་ཡ་ད་ཅིག་བཟའ་བཏུང་སྤྱོད་སྟངས་འདི་ཅག་ཅིག་མ་ཤེས་པ་ཟེར་དགོས་རེད། ད་འདིའི་ཐོག་ལ་ནོར་འཁྲུལ་ཤོར་བྱས་ད་སྤུ་གུ་ལ་ཡ་དཀའ་ངལ་མང་པོ་འཕྲད་པ་དེ་འདྲ་ཅིག་བྱུང་ཡོད་རེད། ད་འདི་ཡིན་དུས་ཅིག་ད་ཅིག་སྤྱི་ཚོགས་ད་ཅིག་སྒྲིག་འཛུགས་ཆེ་ཁག་དཔེར་ན་ཆ་བཞག་ན་སློབ་གྲྭ་ཁག་དེ་ཚོའི་ནང་ལོགས་ཡིན་ན་ཡིན་པ་རེད་བྱས་ན་ཅིག་ཁ་ལག་དེ་ཚོ་ཅིག་ཞལ་ལག་དེ་ཚོ་སྤྱི་ཐབ་གཅིག་ནས་མར་འདུག་སེ་བཏང་ཡོང་དུས་དེ་ཚོ་ཅིག་སྤྱོད་སྟངས་དེ་ཅིག་ནོར་བ་རེད་བྱས་ན་མི་གཅིག་གཉིས་མ་རེད། མང་པོ་ཅིག་ལ་ཡ་ད་ཅིག་ནད་དུག་ཕོག་ཡ་ད་དེ་འདྲས་ཅིག་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲས་ཡིན་དུས་དེ་ཚོ་ཐོག་ལ་ཡ་ཅིག་སྐལ་བཟང་ལགས་ཁྱེད་རང་གིས་ད་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་ག་རེ་གཟིགས་ཀྱི་འདུག་ད་འདི་སློབ་གྲྭ་དེ་བ་ཆ་བཞག་ན་ད་ང་ཚོ་སྔོན་མ་སློབ་གྲྭ་ཡོད་དུས་ད་འདི་ད་ག་རང་རེད། ད་མི་མང་པོ་ཞིག་ལ་ཁ་ལག་བཟོ་མཁན་མ་བྱན་གཅིག་ཡོད་ཅེས་དེ་ལ་འདུག་ག་ལ། དཔེར་ན་ཆ་བཞག་ན་ཁ་ལག་ལ་ཡང་ད་འདི་འབུ་མང་པོ་ཞིག་ཕོག་འགྲོ་ན་ད་ཟས་དུག་ཤོར་ར་འགྲོ་དང་དེ་འདྲའི་གྲོད་ཁོག་བཤལ་དང་དེ་འདྲའི་ན་ཚ་ན་ཡ་གི་འབུ་མང་པོ་ཞིག་ཁྱབ་འདུག་ ད་སློབ་གྲྭ་ཁག་དེ་བ་ཡིན་ན་ད་ང་ཚོ་ག་ལབ་རེད། ད་མ་བྱན་གཅིག་ཡོད་པ་བྱས། ཨ་ནི་འདི་སྒང་ལ་ཁ་ལག་མང་པོ་ཞེ་པོ་ཅིག་སློབ་ཕྲུག་མང་པོ་ཅིག་བཟོ་དགོས་འདུག་ག་ལ། འདི་ལ་དུ་ཡང་ཁ་ལག་མང་པོ་ཞིག་སྔོན་ནས་བཞག་དགོས། ད་སྔོན་ནས་བཟོས་བྱས་བཞག་པ་ཡིན་ན་ཡང་འདི་ལ་ཡང་ང་ཚོ་ངོས་ནས་ཅིག་ག་ལབ་རེད། བདག་གཅེས་ཡང་བཞག་ས་ཚ་གྲང་ཡག་པོ་སྙོམས་པོ་དེ་འདྲ་མེད་པ་ཡིན་ན་ཡང་ཕལ་ཆེར་དཀའ་ངལ་འཕྲད་ཡ་གི་ཕལ་ཆེར་ཟས་དུག་ཤོར་ཡ་བཟོ་འདྲ་དང་ཡང་གྲོད་ཁོག་བཤལ་ཡ་གི་འབུ་དེ་འདྲ་མང་པོ་ཞིག་ཕོག་འགྲོ་ཡ་དང་དེ་འདྲ་གི་ཕལ་ཆེར་དཀའ་ངལ་ཡོང་གི་རེད་བསམ་གི་འདུག་ད་དེང་སང་ཕལ་ཆེར་ད་མང་ཆེ་བ་ལ་ད་སློབ་གྲྭ་མང་ཆེ་བ་ལ་ད་ག་ལབ་རེད། ཉལ་ཁང་ཉལ་ཁང་ཁ་ལག་བཟོ་ཡ་འདྲ་བོ་དང་དེ་འདྲའི་ཆགས་འགྲོ་དུས་ཕལ་ཆེར་ཡག་པོ་ཡར་རྒྱས་འགྲོ་ཤག་བསམ་གྱི་འདུག་ང་རང་ངོས་ནས་ལྟ་ན། ལགས་སོ། ད་འདི་ནས་བསྟན་འཛིན་ཚེ་དབྱངས་ལགས། ད་གོང་དུ་ད་ལྟ་ད་གཉན་ནད་རེག་དུག་དང་འབྲེལ་བའི་ཐོག་ལ་ཡ་ད་ལྟ་དྲི་བ་ཅིག་ཞུ་དུས། བསྟན་འཛིན་ཚེ་དབྱངས་ལགས་འདི་གསུངས་སོང་། ད་ལྟ་འཕྲོད་བསྟེན་ལས་ཁུངས་ངོས་ནས་ད་ད་ལྟ་ད་ཅིག་ཧ་གོ་བ་ད་གཉན་ནད་རེག་དུག་ཕོག་བསྡད་མཁན་གྱི་གྲངས་འབོར་དེ་140ཡོད་རེད་ཅེས་བྱས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གསུངས་སོང་ར། ད་ཅིག་ད་ལྟ་ཧ་གོ་བ་དེ་140ལབ་ཀྱི་ཡོད་རེད། ད་ཡིན་ནའི་ཧ་མ་གོ་བ་དེ་ལས་མང་བ་ཡོད་སྲིད་ར། ད་ཚོད་དཔག་བྱས་པ་རེད་ཅེ་ན་ད་ལྟ་140གསུང་ཡ་དེ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་མི་འབོར་གཞིགས་པ་རེད་ཅེ་ན། ད་ང་ཚོ་འབུམ་གཅིག་དང་སྟོང་ཕྲག་20ཡས་ད་ཟིན་དེ་འདྲ་ཅིག་ད་ང་ཚོ་ཡོངས་གྲགས་དུ་བཤད་བསྡད་ཡོད་ར། ད་ང་རང་ཚོ་བཙན་བྱོལ་ལ་ཡོད་པའི་གི་བོད་མི་གི་གྲངས་འབོར་འདི་ལ་གཞིགས་པའི་གི་ད་ལྟ་ཅིག་གི་ད་ཧ་གོ་བ་ད་གཉན་ནད་རེག་དུག་ཕོག་བསྡད་མཁན་གི་ན་ཚ་འདི་ཅིག་འདིའི་གྲངས་འབོར་འདི་ད་ཅིག་ཛ་དྲག་ཆེ་ཆུང་ག་འདྲ་ཅིག་ལ་ཡ་ད་འཕྲོད་བསྟེན་ལས་ཁུངས་ངོས་ནས་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་རེད། ཚབས་ཆེ་ལེ་རེད། ལའང་ཚབས་ཆེ་ཆུང་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། སྤྱིར་བཏང་ནས་ད་དང་པོ་ཉིད་ལ་རྒྱང་རིང་ང་ཅིག་ནས་བཤད་པ་ཡིན་ན་ར། སྤྱི་ཚོགས་ད་ལྟ་ངས་སྔོན་ནས་ཞུས་པ་ནང་བཞིན་རྒྱལ་སྤྱི་ཡོངས་ལ་ལོ་ལྟར་2013ལ་ས་ཡ་35ཙམ་ཅིག་ཡོད་ར། ཨ་ནི་སྤྱིར་བཏང་ནས་ད་འཛམ་གླིང་ཡོངས་ལ་ཨིན་ཇི་ཐོག་ནས་ཞུས་ན་prevalence བརྒྱ་ཆ་ག་ཚོད་ཡོད་བཤད་པ་ཡིན་ན། ད་ལྟ་འཛམ་གླིང་ཡོངས་ལ་གཉན་ནད་རེག་དུག་ཡོད་བཞིན་པ་མི་བརྒྱ་ཆ་0.8ལབ་ཡོད། 0.8ལབ་པ་ཡིན་ན་མི་125ཡོད་པ་ཡིན་ན་མི་གཅིག་གཉན་ནད་རེག་དུག་ཡོད་ནད་པ་དེ་ཡིན་པ་བྱས་ར། ཨ་ནི་ང་ཚོ་ད་ཉེ་འགྲམ་ཚར་རྒྱ་གར་ལ་ལྟ་བ་ཡིན་ན་རྒྱ་གར་ནང་ལོགས་ལ་2013ལ་གཉན་ནད་རེག་དུག་ནད་པ་མི་ས་ཡ་2ཡོད་ར། ཨ་ནི་རྒྱ་གར་ནང་ལོགས་ལ་བརྒྱ་ཆ་ག་ཚོད་ཡོད་ལབ་པ་ཡིན་ན་བརྒྱ་ཆ་0.3ལབ་ཡོད་ར། 0.3ལབ་པ་ཡིན་ན་ད་དུམ་ལས་སླ་བོ་ཅན་ཅིག་བཤད་པ་ཡིན་ན་མི་300ལྷག་ཞིག་ཡོད་ན་གཉན་ནད་རེག་དུག་ནད་པ་མི་གཅིག་ཡོད་ལ། ད་རྒྱ་གར་ནང་ལོགས་ལ་དེ་འདྲའི་འདྲ་བོ་ཅིག་རེད། ད་ལྟ་ང་རྒྱ་ནག་གི་གྲངས་ཐོ་ཡག་པོ་དྲན་གྱི་མི་འདུག་ཡིན་ནའི་རྒྱ་ནག་ནང་ལོགས་ལ་ཡི་ད་དཀའ་ངལ་ཅིག་ཆེན་པོ་ཅིག་རེད་ར། ཨ་ནི་ད་ལྟ་རྒྱལ་སྤྱིའི་འཕྲོད་བསྟེན་ལྷན་ཚོགས། ད་རྒྱ་གར་གཞུང་རྒྱ་ནག་གཞུང་ཚང་མ་གིས་ད་གཉན་ནད་རེག་དུག་དེ་ཚབས་ཆེན་པོ་ཞིག་ཡིན་པ་ཚང་མས་ངོས་འཛིན་བྱེད་ཀྱི་ཡོད་རེད་ར། ཨ་ནི་ང་ཚོ་ད་བོད་པ་སྤྱི་ཚོགས་ཁྲོད། བཙན་བྱོལ་བོད་པ་སྤྱི་ཚོགས་ད་རྒྱ་གར་ནང་ལོགས་ཡོད་དུས་ཙམ་པ་ང་ཚོའི་གི་མི་སོ་སོ་ཡང་ན་རྒྱ་གར་ནང་ལོགས་ལ་འཚར་ལོངས་བྱས་བཞག་ཡོད་བྱས་ཡང་ན་བོད་ནས་སླེབས་ཀྱི་ཡོད་རེད་བ། འོན་ཏེ་གི་ད་ཉེན་ཁ་དེ་ད་ཚང་མ་ལ་དེ་གམ་གི་ཆེན་པོ་ཆགས་ཡོད་རེད། ད་ང་ཚོ་ཏག་ཏག་ཅིག་དེ་གམ་རེད་ལ་བཤད་ཐུབ་ཡོད་མ་རེད། ཡིན་ནའི་སྤྱིར་བཏང་ནས་ད་ད་ལྟ་ང་ཚོ་བཙན་བྱོལ་བོད་མི་འབོར་ག་ཚོད་ལབ་ན་ད་ད་ཆ་བགོས་ཀྱི་གྲངས་ཐོ་སྙན་ཐོ་དེ་ནས་ལྟ་བ་ཡིན་ན། རྒྱ་གར་ནང་ལོགས་ལ་094ར། ད་བལ་ཡུལ་མ་བརྩིས་ན་094,203རེད་ར། ཨ་ནི་དེའི་094ད་ནང་ལོགས་ལ་ད་ང་ཚོ་140དེ་ད་ལྟ་ཚོད་དཔག་བརྩིས་པ་ཡིན་ན། ད་གྲངས་ཀ་རུ་བརྩིས་ན་མི་600འདྲ་བོ་ནང་ལོགས་གཉན་ནད་རེག་དུག་ནད་པ་མི་གཅིག་ཅིག་ད་ཡིན་པ་འདྲ་བོ་ཆགས་ཀྱི་འདུག་ད་ཡིན་ན་འདི་ཉུང་མཐའ་ལ་དེ་གམ་ཞིག་ཡོད་ར། ད་ང་ཚོ་སྔོན་ནས་ཞུས་པ་ནང་བཞིན་140ང་ཚོ་ཧ་གོ་གི་ཡོད་རེད་དེ། ཡིན་ནའི་དངོས་གནས་དེ་གང་ལས་མང་ང་ཡོད་རེད། དཔེར་ན་ཁ་སང་རང་ད་ལྟ་སྤྱི་ཟླ་10པ་12ལ་ང་བྱས་ང་ཚོ་ཨེམ་ཆི་ལགས་ད་ལྟ་ལྷོ་ཕྱོགས་དང་རྒྱ་གར་གྱི་གཞིས་ཆགས་མང་པོ་ཅིག་ལ་ང་ཚོ་ད་ཡིན་རྒྱུ་འཕྲོད་བསྟེན་གྲངས་ཐོ་ལས་གཞི་ཆེད་དུ་ང་ཚོ་མར་ཕྱིན་བྱས། ཨ་ནི་གཉན་ནད་རེག་དུག་ནད་པ། ཨ་ནི་དེ་མིན་པ་གཉན་ནད་རེག་དུག་ནད་པའི་གི་ད་ལྟ་སྨན་ཁང་གི་འཕྲོད་ལས་པ་འགན་འཛིན་ཡོད་ར། ཁོང་ཚོ་ཚང་མ་ཐུག་བྱས་ང་ཚོ་སྐད་ཆ་བཤད་བྱེད་དུས་ཙམ་པ་ང་ཚོས་ཁོང་ཚོ་ལ་སྐད་ཆ་དྲི་རྒྱུ་བྱུང་མི་འདུག་ག་རེ་གཞིས་ཆགས་ཁ་ཤས་ཅིག་ནས་ཡང་གཉན་ནད་རེག་དུག་གྲངས་ཀ་མང་པོ་ཡོད་པ་འདྲ་བོ་བྱས། ཁ་ཤས་ཅིག་ནས་ཡང་ང་ཚོའི་ཐོ་གཞུང་ནང་ལ་ཐེབས་བསྡད་པ། ཁ་ཤས་ཅིག་ནང་ལ་ཡང་ཞེ་དྲག་མེད་པ་འདྲ་བོ་འདུག་ར། ང་ཚོ་གི་ཨེ་འདྲ་ག་འདྲ་ཡིན་ན་འདི་ས་ཆ་འདི་ལ་ནི་གཉན་ནད་རེག་དུག་ནད་པ་མེད་པ་ཡིན་ན་ག་འདྲ་ཡིན་ན་སྐད་ཆ་དྲིས་དུས་ཙམ་པ་འཕྲོད་ལས་པ་ཁོ་རང་ཚོ་ད་ལོ་མང་པོ་ཅིག་ས་ཆ་ས་ཆ་ལས་ཀ་བྱེད་དུས་ཁོང་ཚོ་གནས་སྟངས་དེ་ཧ་གོ་གི་འདུག་ཁོང་ཚོས་ཀྱིས་དེ་འདྲ་ད་རྩ་བ་ནས་མ་རེད། ང་ཚོ་ཧ་གོ་བཞིན་པ་གཉན་ནད་རེག་དུག་ནད་པ་དཔེ་མང་པོ་ཡོད་རེད་ལབ་ཀྱི་འདུག་ཚུར་ར། ཡིན་ནའི་ད་ང་ཚོ་ག་རེ་གྲངས་ཐོ་ནང་ལ་ཐེབས་ཐུབ་ཡོད་མ་རེད། ད་དེ་སྐད་ཆ་དེ་ཅིག་གསང་བ་ཉར་དགོས་སྐད་ཆ་ཆགས་ཀྱི་ཡོད་ར། མི་གིས་ད་ག་རེ་བསམ་གྱི་རེད་ཨེ་འདྲ་ཅིག་བསམ་གྱི་ཡོད་དུས་ཙམ་པ། ཨ་ནི་ང་ཚོའི་ཐོ་ནང་ལ་ཐེབས་ཀྱི་མི་འདུག་ཡིན་ནའི་མང་པོ་ཅིག་འདུག་མང་པོ་ཅིག་དཔལ་འབྱོར་ཡག་པོ་ཡོད་ན་སོ་སོ་སོའི་སྨན་བཅོས་རྒྱ་གར་སྨན་ཁང་ཕྱིན་བྱས་སྨན་བཅོས་ལེན་གྱི་འདུག་ཁ་ཤས་ཡང་ད་སྦས་བཞག་མཁན་མང་པོ་ཡོད་རེད་བསམ་གྱི་འདུག་ར། སོ་ད་ཚབས་ཆེ་ལོས་ག་གམ་རེད་ལབ་ན་ཚབས་ཆེན་པོ་ཅིག་དངོས་གནས་རེད་བསམ་གྱི་འདུག་ར། དེ་འཕྲོད་བསྟེན་ལས་ཁུངས་ང་ཚོ་ངོས་འཛིན་དགོས་ར། ད་འོན་ཏེ་ང་ཚོས་ཀྱི་ད་འདི་ག་ལ་ཤུགས་རྒྱག་བྱས་ནད་པ་ཡིན་ན་རོགས་པ་ད་ལེན་ག་ཕལ་ཆེར་ར། འོན་ཏེ་ང་ཚོས་ཚང་མ་ལ་འབོད་སྐུལ་ཞུ་གི་ཡོད་རེད། ད་ལྟ་བསྟན་འཛིན་ལགས་ད་ལྟ་ཉེ་ཆར་ད་ལྟ་ཕྱི་ཟླ་3པའི་གི་ཚེས་29ནས་ཚེས་30བར་ལ་ཡ་ད་ལྟ་གཉན་ནད་རེག་དུག་དང་འབྲེལ་བའི་ཐོག་ལ་ད་ལྟ་ཟབ་སྦྱོང་ཞིག་འདུག་ཅེས་ཚུགས་གནང་འདུག་ད་འདི་གི་དམིགས་ཡུལ་གཙོ་བོ་གཅིག་འདི་ད་སྤྱི་ཚོགས་ནང་ལོགས་ལ་ད་ང་རང་ཚོ་ད་གཉན་ནད་རེག་དུག་ཕོག་བསྡད་མཁན་འདི་ཚོ་ལ་ཡ་ལྟ་སྟངས་ག་འདྲ་ཞིག་འཛིན་དགོས་ཡོད་མེད་ཅེས་ཡོད་ར། འདིའི་ཐོག་ལ་ཡ་གོ་རྟོགས་སྤེལ་གྱི་དམིགས་ཡུལ་གཅིག་འདི་ཆགས་ཀྱི་འདུག་ད་འདི་ཡིན་དུས་ད་དྲི་བ་ཞུ་ཡ་འདི་ལ་ཡ་ད་ང་རང་སྤྱི་ཚོགས་ནང་ལོགས་ལ་ཡ་གཉན་ནད་རེག་དུག་ཕོག་བསྡད་མཁན་འདི་ཚོ་ལ་ཡ་ད་ང་ཚོ་སྤྱི་ཚོགས་ད་དམངས་ཀྱི་ངོས་ནས་ཅིག་ལྟ་སྟངས་འདྲ་བོ་ཅིག་ག་འདྲ་ཞིག་འཛིན་དགོས་ཀྱི་རེད། ཨ་ལེ། ད་སྔོན་མ་ད་ལྟ་ལོ་མང་པོ་ཞིག་སྔོན་ནས་ད་ད་ལྟ་བསྡུར་བ་ཡིན་ན་ར། ད་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ལབ་ནའི་འགྲིག་ར། ང་ཚོ་གོ་ཡ་ལ་འདི་གཉན་ནད་རེག་དུག་ནད་ང་ཚོ་འོ་དེ་དུས་ད་གོ་རྟོགས་ཡག་པོ་མེད་པའི་གི་དོན་རྐྱེན་འདྲ་བོ་ཅིག་ཡིན་ས་རེད་ར། གཉན་ནད་རེག་དུག་ནད་པ་མི་ཡོད་པ་ཧ་གོ་ན་ཞེད་སྣང་བྱེད་ཡ་འདྲ་བོ་འདྲ། ད་སྔོན་མ་དེ་འདྲ་སྒྲུང་མང་པོ་ཡོད་རེད་ར། དེ་ནས་དེང་སང་ངའི་བསམ་པ་ལ་སྔོན་མ་དུས་ཚོད་དང་ཅིག་བསྡུར་བ་ཡིན་ན་གོ་རྟོགས་ཞེ་དྲག་ཡག་རུ་ཕྱིན་ཡོད་བསམ་གྱི་འདུག་ར། ག་ལ་ད་ང་ཚོས་ཀྱི་རྒྱུན་དུ་གོ་རྟོགས་ལས་གཞི་ལ་ཤུགས་རྒྱག་བསྡད་ཡོད། ད་ཆུང་ཆུང་སློབ་གྲྭ་སྐབས་སུ་ནས་ང་ཚོས་ཀྱི་ད་འགོས་སྟངས་དེ་འདྲས་རེད། དེ་འདྲས་བྱས་ན་འགོས་ཀྱི་མ་རེད་བྱས་ན་ད་ང་ཚོ་འགྲེལ་བཤད་ཤུགས་ཆེན་པོ་རྒྱག་གི་ཡོད་དུས་ཙམ་པ། སྔོན་མ་ལོ་མང་པོ་སྔོན་གྱི་རྩིས་གཞི། ལོ་ད་ཁ་ཤས་ཅིག་སྔོན་ནས་རྩིས་གཞི་བསྡུར་བ་ཡིན་ན་དེང་སང་སྤྱིར་བཏང་ནས་སྤྱི་ཚོགས་ཀྱི་གོ་རྟོགས་དཔེ་ཡག་པོ་ཡར་རྒྱས་ཕྱིན་ཤག་བསམ་གྱི་འདུག་ར། ཨ་ནི་སྤྱིར་བཏང་ནས་འདིར་ད་ང་ཚོ་ག་རེ་ཧ་གོ་ཡ་གལ་ཆེན་པོ་རེད་ལབ་ན། གཉན་ནད་རེག་དུག་འདི་འགོས་ཡ་དེ་དེ་འདྲའི་ལས་སླ་པོ་ཞིག་ཡོད་མ་རེད་ར། དཔེར་ན་ད་ཊི་བི་འདྲ་བོ་ཡིན་པ་ཡིན་ན་ད་ལྟ་གློ་ནད། སོ་སོ་གི་ད་དབང་ལ་ཞེ་དྲག་ཡོད་མེད་སྐྱོ་འདྲ་བོ་ཅིག་ར། ད་མི་མང་པོ་འཛོམས་ས་ཅིག་ལ་སླེབས་བསྡད་ཡོད་ན་མི་གཅིག་གློ་རྒྱག་ན་ད་མ་འགོས་པ་སོ་སོ་བྱེད་ཁག་པོ་ར། སོ་སོ་བྲོས་རོགས་ཞིག་འགྲོ་ན་མ་གཏོགས་ར། ནས་གཉན་ནད་རེག་དུག་འདི་འགོས་ཁག་པོ་ར། ལམ་ཁ་ཤས་ཤིག་མ་གཏོགས་ཡོད་མ་རེད། ཁྲག་བརྒྱུད་ནས་བྱས་ཕར་ཚུར་ད་མིའི་མི་འབྲེལ་བ་བྱས་ནས་ད་ལུས་འབྲེལ་བྱེད་དུས་ཙམ་པ་འོ་འདི་བྱས། ཨ་ནི་ཁབ་ཕར་ཚུར་བེད་སྤྱོད་བཏང་རེད་ཟེར་རེད། ད་དེ་འདྲས་བྱས་ཨ་མ་ནས་སྤུ་གུ་ལ་འགོས་ཡ་དེ་འདྲས་མ་གཏོགས། ད་ལམ་དེ་ཚོ་བཀག་ཐུབ་པ་ཡིན་ན་ཨ་ནི་གཞན་པ་ག་རེ་བྱས་ནས་མཉམ་དུ་འཁྱམ་ད་སྐད་ཆ་བཤད་ལག་པ་འཐམ་ནས་འགྲོ་ག་རེ་བྱས་ནས་འགོས་མེད་པ་ཅིག་ཡོད་ར། ད་སྤྱི་ཚོགས་ཐོག་ནས་ག་རེ་ཧ་གོ་ཡ་གལ་ཆེན་པོ་རེད་ལབ་ན། འགོས་སྟངས་ག་འདྲས་རེད། མ་འགོས་སྟངས་ག་འདྲས་རེད་ལབ་ཡ་ཅིག་ཡོད་ར། ད་འོ་འདི་ཧ་གོ་ཡ་དེ་གལ་ཆེ་རེད་བསམ་གྱི་འདུག་ར། ཨ་ནི་ལྟེ་བ་བྱས་ན་ད་ང་ཚོས་ཀྱི་གོ་རྟོགས་ཡག་པོ་འདི་སྐོར་ཞེ་དྲག་ཡག་པོ་ཧ་གོ་བ་ཡིན་ན་དེ་གམ་ཞེད་སྣང་སྐྱེ་དགོས་ཡ་གི་སྐད་ཆ་གལ་ཆགས་ཀྱི་ཡོད་མ་རེད། ད་ཁ་སང་ཉེ་ཆར་ད་ལྟ་ཚོགས་འདུ་དེ་ལ་ད་ཌོག་ཊར་སུ་རེན་དྲ་གུབ་ཏ་གིས་སྐད་ཆ་གཅིག་སྙན་པོ་འདྲ་བོ་ཅིག་ག་རེ་བཤད་སོང་ལབ་པ་ཡིན་ན། ད་གཉན་ནད་རེག་དུག་ད་ནད་པ་མང་པོ་ཞིག་ཡོད་རེད་ར། གཉན་ནད་རེག་དུག་འདི་ད་ཁྱེད་ཚོ་ཞེད་དགོས་ཡ་གི་སྐད་ཆ་དེ་གམ་ཆགས་ཀྱི་ཡོད་མ་རེད་ལ། དེང་སང་ར། དེ་གཉན་ནད་རེག་དུག་འདི་ད་ཨིན་ཇི་ཐོག་ནས་ཞུ་བ་ཡིན་ན། Chronically manageable disease ར། ད་ན་ཚ་མང་པོ་ཞིག་ཡོད་རེད། ང་ཚོ་ཁྲག་ཤེད་ན་ཚ། ཌའི་བི་ཊིས་གཅིན་སྙི་ན་ཚ། ཨ་ནི་རུས་ཁོག་ན་ཚ་ད་ཨར་ཐི་རའི་ཊིས་དེ་ཚོ། ང་ཚོ་མི་ཚེ་གང་འཚམ་ནད་པ་ན་ཚ་དེ་འཁྱེར་ནས་འགྲོ་ཡ་རེད་བ། ཨ་ནི་འོ་འདི་ད་གཉན་ནད་རེག་དུག་ནད་པ་འདི་ན་ཚ་དེ་ཡོད་པ་ཡིན་ནའི་སྨན་བཅོས་ཏག་ཏག་རག་པ་ཡིན་ན་ཚེ་རིང་པོ་བསྡད་ཡ་ཡོད་རེད་ར། ཐང་ཐང་བསྡད་ཡ་ཡོད་རེད། ད་ལས་འགན་གཙོ་བོ་དེ་ག་ཆགས་ཀྱི་རེད། སྤྱི་ཚོགས་ཐོག་ནས་ད་ནད་པ་དེ་ཐོག་ནས་ལས་འགན་ག་ཆགས་ཀྱི་རེད། ང་ནད་པ་དེ་ཡོད་པ་བྱས་ར། ཨ་ནི་ད་སོ་སོ་སོ་འགན་འཁྱེར་ནས་མི་གཞན་པ་ལ་སྐྱོན་གྱི་མེད་ཟེར་ར། ཡིན་ནའི་གཞན་པ་འགྲིག་ང་ཚོ་སྤྱི་ཚོགས་ཐོག་ནས་འགོས་ལམ་འདི་འདི་རེད། འདི་ང་ཚོ་གཡོལ་ཐུབ་པ་ཡིན་ན་འགོས་ཀྱི་མ་རེད་བསམ་ནས། ད་ཅིག་འོ་འདི་ས་འགོ་ཚུགས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་འདི་ནས་སྐལ་བཟང་ལགས། ད་2015གི་ད་སྤྱི་ཟླ་4པའི་ཚེས་7ཉིན་མོ་དེ་ད་འཛམ་གླིང་འཕྲོད་བསྟེན་ཉིན་མོ་འདུག་སེ་ཆགས་བསྡད་ཡོད་རེད། དེའི་སྐབས་སུ་ལ་ཡ་ད་འཕྲོད་བསྟེན་ལས་ཁུངས་ཀྱིས་ད་གོ་སྒྲིག་ཞུས་པའི་ཐོག་ནས་ཅིག་ལས་འགུལ་ཁག་ཅིག་འདུག་སེ་སྤེལ་གནང་སོང་། ད་ལས་འགུལ་གཙོ་བོ་གཙོ་བོ་ཅིག་འཕྲོད་བསྟེན་ལས་ཁུངས་ངོས་ནས་ག་རེ་སྤེལ་གནང་ཡོད་རེད། ཡང་འདིའི་ནང་ལ་ཡ་མཉམ་ཞུགས་གནང་མཁན་དེ་སུ་སུ་ཆགས་ཡོད་རེད། ཨོ་ད་ཁ་སང་ཉེ་ཆར་ང་ཚོ་ད་འཕྲོད་བསྟེན་ཉིན་མོ་དེ་ལ་ང་ཚོས་ད་ཟ་སྟངས་དང་བཏུང་སྟངས་སྐོར་ལ་ད་འདི་ལ་གཙང་སྦྲ་ག་འདྲས་བྱེད་དགོས་ཡོད་མེད་ཀྱི་ཐོག་ལ་ང་ཚོ་གི་ད་ང་ཚོ་འདི་ལ་གོ་སྒྲིག་ཞུ་མཁན་གཙོ་བོ་དེ་ད་འཕྲོད་བསྟེན་ལས་ཁུངས་བྱས། འདི་མཉམ་དུ་ལ་ད་ཀུན་ཕན་གྱི་ཚོགས་པ་བྱས། ཨ་ནི་བུད་མེད་ལྷན་ཚོགས་བྱས། ཨ་ནི་བོད་ཀྱི་སྨན་རྩིས་ཁང་བྱས་འདུག་ང་ཚོ་མཉམ་དུ་མཉམ་རུབ་བྱས་བྱས་ཡ་གི་མེག་གྷན་གྱི་ད་ཁྲོམ་ར་དཀྱིལ་ལ་ང་ཚོ་དེ་ཆང་ཆར་རྒྱག་ཡ་འདྲ་དང་། ཨ་ནི་དེབ་ཤོག་དེ་འདྲས་ཞིག་ད་ཁ་ལག་བཟའ་བཏུང་དང་ག་འདྲས་གཙང་མ་ཉར་དགོས་ཡོད་མེད་སྐོར་ལ་དེབ་ཤོག་བྱས། ཨ་ནི་དེ་མཉམ་དུ་ང་ཚོ་གི་ཨ་ནི་ད་རྒྱང་བསྒྲགས་ནས་གསལ་བསྒྲགས་བྱས། མི་མང་དེ་ཚོ་ལ་ད་དེ་འདྲས་ཁྱེད་རང་ཚོ་ངོས་ནས་དེ་དོ་སྣང་བྱེད་དགོས་རེད། ཟ་ཡ་བཏུང་ཡ་དེ་ཚོ་ལ་ད་སོ་སོ་གི་ཕོ་བ་བར་དུ་མ་སླེབས་བར་དུ་ག་འདྲས་ཉར་དགོས་ཡོད་མེད། གཙང་མ་ག་འདྲས་བྱེད་དགོས་ཡོད་མེད་རོ། དེ་འདྲའི་ཚ་གྲང་ཡང་སྙོམས་པོ་ག་འདྲས་ཉར་དགོས་མེད་དེའི་སྐོར་ལ་ང་ཚོ་ཡི་དུ་གསལ་བསྒྲགས་བྱས། ཨ་ནི་དེ་གསལ་བསྒྲགས་བྱས་ཚར་བ་དང་ཨ་ནི་ང་ཚོ་ཉིན་གུང་རྒྱབ་ནས་ཨ་ནི་ང་ཚོ་གི་ཡང་ད་འཕྲོད་བསྟེན་སློབ་གསོ་གི་ད་འགན་འཛིན་གཙོ་བོ་ཞུ་རོགས་འཕྲིན་ལས་དཔལ་མོ་ལགས་བྱས། ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཡང་ད་སྨན་པ་ཨེམ་ཆི་རིག་འཛིན་བཟང་མོ་ཁོ་རང་གཉིས་ནས་ཡང་འདིའི་ཐོག་ལ་ཡང་མི་སློབ་ཕྲུག་བྱས། ཨ་ནི་སློབ་ཕྲུག་དང་སློབ་ཕྲུག་གི་ད་ཕ་མ་འདུ་བྱས་ཡང་ད་འདུ་བྱས་ད་ཊི་སི་ཝི་ད་བོད་ཁྱིམ་ཡང་ད་འདི་ཌེ་སི་ཀོ་ལར་ཞིག་ད་ཉིན་མོ་སློབ་གྲྭ་དེ་ལ་འདུ་བྱས་ཕལ་ཆེར་མི་500ཅིག་མཉམ་ཞུགས་གནང་ཤག་རོ། ཨ་ནི་འདི་ནང་ལ་ད་གཙོ་བོ་འདི་ད་ད་ག་རང་རེད། ཟ་ཡ་བཏུང་ཡ་སྐོར་ལ་གཙང་སྦྲ་ག་འདྲས་བྱེད་དགོས་མེད། དམིགས་བསལ་གྱི་ཕྲུ་གུ་འདི་ཚོ་ཡང་ད་ང་ཚོ་ངོས་ནས་ད་ཕ་གི་ཞིང་ཁ་ནས་ཚུར་སླེབས་དེ་ད་བཟོ་ལྟ་སོ་སོ་ལ་ཕལ་ཆེར་ཁྱེད་ཞེ་དྲག་རག་ལས་མེད་ན་ཡང་སོ་སོ་གི་ཁ་ལག་བཟོ་བའི་སྐབས་དེ་ལ་ཡང་དོ་སྣང་ག་འདྲས་བྱུང་མེད། འདི་ལ་ག་འདྲས་འཁྲུ་དགོས་ཡོད་མེད། ད་དམིགས་བསལ་གྱི་ཤ་རིགས་འདྲ་བོ་ཡིན་ན་ཡང་ག་འདྲས་ཉར་དགོས་ཡོད་མེད། ཁོ་རང་ཁ་ཁ་ཚ་གྲང་ག་འདྲས་ཉར་དགོས་ཡོད་མེད། འདི་ག་ལ་ཤ་དང་སྒོ་ང་བཅས་ཨ་ནི་ཉ་དེ་ཚོ་ཡིན་ན་ཡང་འབུ་རྒྱག་ལས་སླ་ཡོད་འདུག་ག་ལ་ཡང་འདི་ཚ་གྲང་སྙོམས་པོ་ག་འདྲས་ཉར་དགོས་མེད། འདི་སྐོར་ལ་ཡང་ཁོ་རང་ཚོ་གོ་རྟོགས་དུ་སྤེལ་གནང་ཤག་ལགས་སོ། ད་རྣམ་པ་གཉིས་ཀ་ལ་དྲི་བ་ཞུ་ཡས་དེ་དེ་འདྲའི་འདྲ་བོ་ཞིག་ཡིན་རོ། ད་ཡིན་ནའི་ད་དེ་རིང་བརྗོད་གཞི་དང་འབྲེལ་བའི་ཐོག་ནས་ད་ཅིག་རྣམ་པ་གཉིས་ཀྱིས་སོ་སོ་གི་ད་བརྗོད་གཞི་དང་འབྲེལ་བའི་ཐོག་ནས་ད་ཅིག་མང་ཚོགས་ལ་ཡང་སོ་སོ་གི་ད་དགོངས་ཚུལ་རེད། བསམ་ཚུལ་རེད། ཅིག་རེ་སྐུལ་དེ་འདྲ་ཞུ་ཡས་ཡོད་ན་ཞུ་གནང་ཞུ་གི། དང་པོ་ཉིད་སྐལ་བཟང་ལགས་ད་ཅིག་མང་ཚོགས་ཀྱི་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཅིག་རང་ཉིད་ཀྱི་ཅིག་རེ་སྐུལ་དང་ཞུ་ཡས་ཡོད་ན་གསུང་རོགས་གནང་། ད་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་གལ་ཆེན་པོ་ཆགས་བསྡད་འདུག་གཞོན་སྐྱེས་འདི་ཚོ་ང་ཚོ་འཕྲོད་བསྟེན་སློབ་གསོ་གི་ལས་འགུལ་ནང་ལོགས་ལ་གང་མང་མང་མཉམ་ཞུགས་གནང་རོགས་གནང་ཞུ་རྒྱུ་ཡིན། འདི་རྗེས་ལ་གཉིས་པ་དེ་ཨ་ནི་སོ་སོ་ནམ་རྒྱུན་ནས་ཨ་ནི་ཞལ་ལག་མཆོད་པའི་སྐབས་ལ་འདི་ལ་ཞལ་ལག་དེ་གཙང་མ་བྱས་ཚ་གྲང་ག་འདྲ་ཉར་དགོས་ཡོད་མེད་དང་དེ་ཚོ་གི་ད་དོ་སྣང་གནང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། ང་འདི་ཞུས་ན་བསམ་སྟེ། ང་ཚོ་གཉན་ནད་རེག་དུག་དེ་སྤྱིར་བཏང་ནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ན་ཚ་ཚབས་ཆེན་པོ་ཞིག་ཡིན་པ་ད་འཕྲོད་བསྟེན་ལས་ཁུངས་ནས་ངོས་འཛིན་གནང་གི་ཡོད་རེད། ཨ་ནི་དེའི་ཆེད་དུ་ད་ང་ཚོ་སྤྱིར་བཏང་ནས་དེང་སང་གོ་རྟོགས་ཡག་པོ་ད་ཡོད་པ་མཁྱེན་གསལ་རེད་ར། ཨ་ནི་གཉན་ནད་རེག་དུག་ག་འདྲས་སེ་འགོས་ཀྱི་ཡོད་མེད་དེ་ང་ཚོ་ཤེས་ཀྱི་ཡོད་རེད། ད་གལ་སྲིད་སོ་སོ་ལ་དོགས་པ་བྱུང་བ་ཡིན་ན། ད་ང་ལ་ནད་འབུ་དེ་ཡོད་ན་མེད་ན་བསམ་དོགས་པ་བྱུང་བ་ཡིན་ན། ཡིན་གཅིག་མིན་གཅིག་སྨན་ཁང་ལ་ཕེབས་བྱས་ཨ་ནི་བརྟག་དཔྱད་གནང་རོགས་གནང་། གལ་སྲིད་ད་ནད་འབུ་ཡོད་བཞིན་པ་ཡོད་པ་བྱས། ད་གཉན་ནད་རེག་དུག་ན་ཚ་དེ་ཡོད་པ་ཧ་གོ་བ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་གལ་ཆེན་པོ་ག་རེ་ཆགས་ཀྱི་ཡོད་ལབ་ན། ད་སྤྱི་ཚོགས་ཀྱི་མཚན་མོ་དེ་འདྲའི་ཞེ་དྲག་མ་བཏང་བ་ཅིག་གལ་ཆེ་ཤོས་སོ་སོ་གི་ད་འཕྲོད་བསྟེན་དེ་ཡག་པོ་ལྟ་རྟོག་བྱས་བྱས། སྨན་བཅོས་དེ་ཚོ་ངེས་པར་དུ་བཞེས་ཡ་གལ་ཆེན་པོ་རེད། ཨ་ནི་གལ་སྲིད་སོ་སོ་དཔལ་འབྱོར་ཡོད་པ་ཡིན་ན། ད་སོ་སོ་རྒྱ་གར་སྨན་ཁང་ལ་ཕེབས་བྱས་ཨ་ནི་སྨན་བཅོས་བཞེས་ནའི་འགྲིག་གི་རེད། ཡིན་ནའི་ད་དཔལ་འབྱོར་དཀའ་ངལ་དེ་འདྲ་ཡོད་པ་ཡིན་ན། ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་གཉན་ནད་རེག་དུག་གི་ལས་གཞི་ཐོ་གཞུང་བ་ལ་ཕེབས་བྱས་ཨ་ནི་ད་ལྟ་རོགས་རམ་བྱས་ནའི་འགྲིག་གི་རེད། ཨ་ནི་དེའི་ཆེད་དུ་ང་ཚོ་འཕྲོད་བསྟེན་ལས་ཁུངས་ལ་གལ་སྲིད་ད་ཐོ་གཞུང་ནང་སླེབས་པ་ཡིན་ན། ང་ཚོའི་གི་ད་ནད་པ་སུ་ཡིན་ནའི་གི་མཚན་དང་ཚང་མ་ཨ་ནི་གསང་བ་རང་བཞག་གི་རེད་ར། ཨ་ནི་འོན་ཏེ་གི་མི་ད་མི་གཞན་པ་ལ་ཅིག་བཤད་ཀྱི་མ་རེད། ཨ་ནི་ང་ཚོའི་གི་རོགས་རམ་དེ་ཚོ་ཨ་ནི་ངེས་པར་དུ་བཞེས་རོགས་གནང་ཞུ་ཡ་ཡིན། ལགས་སོ། རྣམ་པ་གཉིས་ཀ་ལ་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་གོང་གི་ང་ཚོས་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཨ་ནི་མང་ཚོགས་ཀྱི་འཕྲོད་བསྟེན་དང་ད་ག་ནང་བཞིན་གྱི་ཨ་ནི་གཉན་ནད་རེག་དུག་གི་སྐོར་ལ་ཡང་ཨ་ནི་ཅིག་གོ་རྟོགས་ཀྱི་ལས་འགུལ་ཅིག་འཕྲོད་བསྟེན་ལས་ཁུངས་ནས་ག་རེ་ག་རེ་གནང་ཡོད་མེད་འདི་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་འདུག་སེ་བྱས་བགྲོ་གླེང་ཞུས་ཡིན། ཨ་ནི་དེ་རིང་གི་ཨ་ནི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་ནང་ལ་ཡང་བཀའ་མོལ་གནང་མཁན་འདི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་མང་ཚོགས་འཕྲོད་བསྟེན་སློབ་གསོ་ཚན་པའི་གི་འགན་འཛིན་སྐལ་བཟང་ལགས་དང་། ད་ག་ནང་བཞིན་གྱི་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་འཕྲོད་བསྟེན་ཐོ་གཞུང་གི་ཨ་ནི་ལས་གཞིའི་འགན་འཛིན་བསྟན་འཛིན་ཚེ་དབྱངས་ལགས་གཉིས་ཡིན། ཨ་ནི་ད་སྤྱིར་བཏང་ནས་ད་ང་རང་ཚོ་ད་ལྟ་བར་དུ་ཅིག་གི་ད་གོང་དུ་ད་ཅིག་བོད་ཀྱི་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདི་ད་ལྟ་བར་དུ་གནང་ཚར་བ་འདི་ཆ་ཚང་ཨ་ནི་ང་རང་ཚོ་གི་ཨ་ནི་དྲ་རྒྱ་www.tibetonline.tv ཐོག་ལ་ཡང་འདུག་སེ་བྱས་བྱས་གཟིགས་གནང་ཡོད་རེད། ཨ་ནི་འདུག་སེ་བྱས་བྱས་ཚང་མས་འདུག་སེ་ཐུགས་སྣང་གནང་རོགས་གནང་ཞེས་ཞུ་གི་ཡིན། ཨ་ནི་རྣམ་པ་གཉིས་ཀ་ནི་ང་ཚོའི་གི་ལས་རིམ་ལ་ཕེབས་བྱས་བཀའ་མོལ་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།